འཛམ་གླིང་ཕྱོགས་མཐའ་གང་སར་འདི་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་89ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ཟླ་འདིའི་ཚེས་4ཉིན་ཧྥ་རན་སི་གྲོས་ཚོགས་གོང་མའི་ཚོགས་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཁྲུངས་སྐར་སྲུང་བརྩི་གནང་སོང་བ་མ་ཟད། ཟླ་འདིའི་ཚེས་6ཉིན་ཧྥ་རན་སི་བོད་རིགས་ཚོགས་པའི་གོ་སྒྲིག་འོག་ས་གནས་བོད་རིགས་མང་ཚོགས་ནས་སྐུའི་འཁྲུངས་སྐར་གཟབ་རྒྱས་ཤིག་སྲུང་བརྩི་གནང་སོང་། དེ་ཡང་ལོ་ལྟར་བཞིན་ཧྥ་རན་སི་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་པེ་རི་སི་དོན་གཅོད་འབྲེལ་མཐུད་ཡན་ལག་ཁང་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་གཞུང་འབྲེལ་གྱི་སྲུང་བརྩི་ཞུ་སྲོལ་ཡོད་པ་ལྟར། འདི་ལོའི་ཕྱི་ཟླ་7པའི་ཚེས་4ཉིན་ཧྥ་རན་སིའི་གྲོས་ཚོགས་གོང་མའི་ཚོགས་ཁང་དུ་ཧྥ་རན་སི་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཇཱ་ཀི་ལིན་ཨུ་སི་ཏཱ་མཆོག་དབུ་བཞུགས་ཐོག་ཡུ་རོབ་བོད་མི་མང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་དང་སྦྲག་སྲིད་སྐུ་ཚབ་དོན་གཅོད་རྒྱལ་ཁམས་རིག་འཛིན་ཆོས་སྒྲོན་ལགས། པེ་རི་སི་ཐའེ་ཝན་གཞུང་ཚབ་ཁང་གི་སྐུ་ཚབ་སོགས་གནད་ཡོད་མི་སྣ་ཁག་ཅིག་དང་། སྐུ་མགྲོན་དུ་སྐྱབས་རྗེ་ཀ་ལུ་རིན་པོ་ཆེས་གཙོས་པའི་ས་གནས་དོན་གཅོད་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས་དང་ཧྥ་རན་སི་བོད་རིགས་ཚོགས་པ་ཚོགས་གཙོ་གཙོས་པའི་ས་གནས་ཚོགས་པ་ཁག་གི་མཛད་གཙོ་རྣམ་པ་ལྷན་ཞུགས་ཀྱིས་སྲུང་བརྩི་གནང་སོང་། དེང་སང་༸གོང་ས་མཆོག་ཞབས་པུས་སྨན་བཅོས་གནང་གི་ཡོད་ན་ཡང་ཞབས་པུས་སྨན་བཅོས་ལེགས་གྲུབ་ཀྱིས་དྲག་སྐྱེད་བྱུང་སྟེ་ཞབས་གོང་བསྐྱོད་ཐུབ་ཀྱི་ཡོད་པ་གོ་བྱུང་བས་ང་ཚོ་ཧ་ཅང་དགའ་པོ་བྱུང་། གང་མགྱོགས་སྐུ་གཟུགས་བདེ་ཐང་ངང་ཕྱིར་རྡ་རམ་ས་ལར་ཞབས་སོར་འཁོད་ཐུབ་པའི་རེ་བ་ཡོད། ངས་གོ་སྐབས་འདི་བརྒྱུད་ནས་མ་འོངས་པར་མགོན་པོ་གང་ཉིད་ཀྱི་ཡང་སྲིད་ཕེབས་ཚེ་ཡང་སྲིད་ཀྱི་བདག་དབང་དེ་བོད་མི་ཁོ་ནར་ཡོད་པ་ལས་རྒྱ་ནག་གི་དབང་འཛིན་པ་ཚོར་ཐེ་བྱུས་བྱེད་དབང་མེད་པ་ངས་ནན་བརྗོད་ཞུ་གི་ཡོད། འདི་ངས་ཧ་ཅང་གལ་ཆེན་པོ་མཐོང་སོང་། འདི་དང་ཕྱོགས་མཚུངས་ཟླ་འདིའི་ཚེས་6ཉིན་ཧྥ་རན་སི་བོད་རིགས་ཚོགས་པའི་གོ་སྒྲིག་འོག་ས་གནས་བོད་རིགས་མང་ཚོགས་སྟོང་ཕྲག་ལྷག་འདུ་འཛོམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་89ལ་ཕེབས་པའི་སྐུའི་འཁྲུངས་སྐར་གཟབ་རྒྱས་ཤིག་གོ་སྒྲིག་གནང་སོང་བ་དང་། སྐབས་དེར་སྐུ་མགྲོན་གཙོ་བོ་པེ་རི་སི་གྲོང་སྡེ་12པའི་རྫོང་དཔོན་ལྕམ་སྐུ་ཨེ་མ་ནུལ་པེར་མ་རི་མཆོག་དང་པེ་རི་སི་གྲོང་ཁྱེར་སྤྱི་ཁྱབ་ཀྱི་སྐུ་ཚབ་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཇོན་ལུག་གོ་མི་ཨོ་རྣམ་གཉིས་ལྷན་ཞུགས་ཀྱིས་འཁྲུངས་སྐར་དང་འབྲེལ་བའི་གསུང་བཤད་གནང་སོང་བ་དང་། ཡུ་རོབ་བོད་མི་མང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཁྲུངས་སྐར་དང་འབྲེལ་བའི་ཡོངས་ཁྱབ་གསུང་འཕྲིན་སྒྲོག་སྦྱང་དང་། པེ་རི་སི་དོན་གཅོད་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས་ནས་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་གྲུབ་མཚམས། ཧྥ་རན་སི་བོད་རིགས་ཚོགས་པའི་ཟློས་གར་གཙོས་པའི་ས་གནས་ཚོགས་པ་ཁག་གི་ཟློས་གར་བ་དང་གཟའ་མཇུག་སློབ་གྲྭ་ཁག་གིས་རིམ་བཞིན་གཞས་སྣ་གཟིགས་འབུལ་རྒྱ་ཆེ་གནང་སོང་། ཐེངས་འདིའི་བོད་རིགས་ཚོགས་པའི་འཁྲུངས་སྐར་སྲུང་བརྩི་ཞུ་ཕྱོགས་ཐད་རྒྱུན་ལྡན་གྱི་འཁྲུངས་སྐར་སྲུང་བརྩི་དང་སྦྲགས་དམིགས་བསལ་སྐུ་ཕྱྭའི་ཞབས་རིམ་གཙོ་བཟུང་གིས་གོ་སྒྲིག་གནང་བ་ཞིག་རེད་འདུག་ད་ལྟ་དེ་ང་ཚོ་དེ་རིང་ད་སྤྱིར་བཏང་ད་ལྟ་༸སྐྱབས་མགོན་རིན་པོ་ཆེ་དགུང་གྲངས་89ལ་ཕེབས་པའི་ད་ལྟ་སྐུའི་འཁྲུངས་སྐར་དེ་ད་འཆར་ཅན་བྱས་སྲུང་བརྩི་བྱས་ཏེ་དུས་སུ་ཆགས་བསྡད་ཡོད། ད་ད་རེས་དམིགས་བསལ་འདྲ་བོ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ༸སྐྱབས་མགོན་རིན་པོ་ཆེ་ད་ཉེ་ཆར་ད་ལྟ་ཨ་རི་ལ་ད་ཞབས་པུས་སྨན་བཅོས་བྱེད་དུ་ཕེབས་ཡོད་ཙང་། ང་ཚོ་འདི་བ་ཅིག་མཛད་རིམ་ནང་ལོགས་ལ་མང་ཆེ་བ་དེ་ཅིག་ཞབས་བརྟན་འབྲི་ཡ་དང་། ཨ་ནི་དེ་འདྲའི་ཐོག་ལ་ང་ཚོ་ཤུགས་ཆེན་པོ་འདྲ་བོ་ཅིག་དུས་སུ་བྱས་ནས་བརྒྱབ་པ་ཡིན། ད་འཁྲུངས་སྐར་སྲུང་བརྩི་ལབ་ན་ད་གཙོ་བོ་དེ་ད་༸སྐྱབས་མགོན་རིན་པོ་ཆེ་ཨ་ནི་ཅིག་རྒྱུན་རིང་པོ་ཨ་ནི་དུས་སུ་བཞུགས་དགོས་ཡ་དང་། ཨ་ནི་ད་ཅིག་༸སྐྱབས་མགོན་རིན་པོ་ཆེའི་བཀའ་གསུང་སུ་དང་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་བྱས་ནས་ང་ཚོ་ད་རེས་ཀྱི་མཛད་རིམ་ནང་ལོགས་ཡིན་ན་ཅིག་ག་རེ་ཟེར་དགོས་རེད། ད་ཆོས་ཕྱོགས་ཀྱི་འབྲེལ་བ་དེ་ཤུགས་ཆེན་པོ་འདྲ་བོ་བྱས་དུས་སུ་བྱས་ཏེ། ཨོ་ད་དེ་རིང་རྒྱལ་བ་རིན་པོ་ཆེ་སྐུའི་འཁྲུངས་སྐར་དགུང་ལོ་89ཕེབས་ཀྱི་ཡོད་རེད། འདི་སོང་ཙང་ང་ཚོ་དེ་སློབ་གྲྭའི་གི་ངོས་ནས་ད་དེ་རོལ་ཆ་དང་གཞས་ཡོད་རེད། དེ་ཆེད་དུ་ངས་སྤུ་གུ་མཉམ་ཞུགས་བྱེད་ཀྱི་ཡོད་དེ་ཡོང་ཡིན་པ། ད་གཙོ་བོ་གཙོ་བོ་དེ་ག་རེ་ཞུ་ཡིན་ན། ད་དེ་རིང་དངོས་གནས་ཁོ་རང་དུས་ཚོད་ཁྱད་པར་ཅན་ཅིག་རེད། རྒྱལ་བ་རིན་པོ་ཆེ་སྐུའི་དགུང་ལོ་89ཕེབས་ཀྱི་ཡོད་རེད། འདི་ག་ལ་ཉེ་ཆར་ད་དེ་ཞབས་པུས་དེ་གཤག་བཅོས་གནང་། གཤག་བཅོས་དེ་ལེགས་གྲུབ་ཞེ་པོ་བྱུང་བ་རེད། ད་མ་འོངས་པ་ལ་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་ཁྲི་རུ་བརྟན་ཡག་གི་ཨ་ནི་སྨོན་ལམ་དང་རེ་བ་ཞུ་གི་ཡོད། ཨ་ནི་དེ་རིང་སྐུའི་འཁྲུངས་སྐར་ཉིན་མོ་ལ་ང་ཚོ་ཧྥ་རན་སི་བོད་རིགས་ཟློས་གར་ཚོགས་པ་ནས་གཞས་སྣ་འཁྲབ་སྟོན་གསུམ་ཅིག་གྲ་སྒྲིག་བྱས་ཡོད། ཨ་ནི་དེ་རིང་རེས་གཟའ་སྤེན་པ་ལ་ང་ཚོ་གཞས་སྣ་འཁྲབ་སྟོན་གཉིས་ཅིག་འབུལ་ལམ་བྱས་པ་ཡིན། དང་པོ་དེ་ང་ཚོ་མཉམ་གཞས་གོང་ས་མཆོག་ཆེད་དུ་མཉམ་གཞས་ཅིག་བྱས། ཨ་ནི་གཉིས་པ་དེ་ལ་ང་ཚོ་ནང་མ་སྟོད་གཞས་ཅིག་འབུལ་ལམ་བྱས་པ་ཡིན། ཨ་ནི་སང་ཉིན་རེས་གཟའ་ཉི་མ་ལ་ཨ་ནི་ང་ཚོ་ཁམས་པ་གཞས་ཅིག་འཁྲབ་སྟོན་བྱས་ཡིན། ཨ་ནི་ད་དེ་རིང་གོང་ས་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ་ལ་ཨ་ནི་སྨོན་ལམ་ག་རེ་ཡོད་ལབ་ན། གོང་ས་མཆོག་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པ་དང་། ཁོང་གི་ལུས་ངག་ཡིད་གསུམ་ལ་ན་ཚ་མ་ཡོང་བ་དང་། ཨ་ནི་ཁོང་གི་ཐུགས་དང་སེམས་ལ་ཨ་ནི་སྨོན་ལམ་གང་ཡོད་པ་དེ་འགྲུབ་པ་དང་། ཨ་ནི་བོད་ལ་སྐྱིད་པའི་ཉི་མ་ཤར་བའི་ཨ་ནི་སྨོན་འདུན་ཡོད། ཐུགས་རྗེ་གནང་། ཕྱི་ཟླ་7པའི་ཚེས་5ནས་7བར་ཉིན་གྲངས་གསུམ་གྱི་རིང་བོད་ཀྱི་རིག་གཞུང་དུས་སྟོན་དང་སྟབས་བསྟུན། སྐུ་ཕྱྭའི་ཞབས་རིམ་དང་གཞས་སྣ་འཁྲབ་སྟོན་སོགས་བྱེད་སྒོ་འདྲ་མིན་སྣ་ཚོགས་སྒོ་ནས་འཁྲུངས་སྐར་གཟབ་རྒྱས་ཤིག་སྲུང་བརྩི་གནང་སོང་། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བཀྲ་ཤིས་ཀྱིས་ཧྥ་རན་སིའི་རྒྱལ་ས་པེ་རི་སི་ནས་གནས་ཚུལ་མཁོ་གཏོང་ཞུས།